ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་23་དང་། ཕྱི་ལོ་2023་ལོའི་ཟླ་བ་བདུན་པའི་ཚེས་10་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱལ་ས་ལྡི་ལིར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་88་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར། རྒྱ་གར་གྲོས་ཚོགས་གོང་མའི་ཚོགས་གཙོ་མཆོག་སོག་ཡུལ་དུ་ཕེབས་སྐབས་རུ་སོག་སྐུ་ཚབ་དོན་གཅོད་མཆོག་ནས་ཕེབས་བསུ་ཞུས་པའི་སྐོར། བལ་ཡུལ་སྐུ་ཚབ་དོན་ཁང་གི་ལས་བྱ་ཁ་ལོ་བ་དབང་འདུས་ཚེ་རིང་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར་གཞུང་འབྲེལ་མྱ་ངན་གུས་འདུད་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་9་རེས་གཟའ་སྤེན་པའི་ཉིན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་སྣེ་ཁྲིད་པའི་ཨ་རིའི་གཞུང་གི་ཆེས་མཐོའི་མི་སྣ་ཁག་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། མཇལ་ཁའི་སྐབས་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཀའ་ཟུར་བསྟན་པ་ཚེ་རིང་ལགས། ལྡི་ལི་སྐུ་ཚབ་དོན་གཅོད་བློ་བཟང་ཤཱསྟྲི་ལགས། བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས། དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་བཅས་ལྷན་ཞུགས་གནང་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་ཉིན་རེས་གཟའ་སྤེན་པའི་ཉིན་ལ་དྭགས་ཁུལ་གྱི་མཛད་འཕྲིན་ལས་བཞུགས་སྒར་རྡ་ས་ནས་རྒྱལ་ས་ལྡི་ལིར་ཆིབས་ཐོན་མཛད་ཡོད་པ་དང་། ལྡི་ལི་མགྲོན་ཁང་དུ་ཞབས་སོར་འཁོད་སྐབས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ནས་ཕེབས་བསུའི་སྣེ་ལེན་ཞུས་ཡོད་པ་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ནང་ཚོགས་དང་དགོན་ཚོགས་ནས་གསོལ་འདེབས་ཞུས་པ་བཞིན། ལ་དྭགས་ཞི་བའི་ཚལ་དུ་རིང་མིན་ཕྱི་ཚེས་21་ནས་22་ཉིན་གྲངས་གཉིས་ཀྱི་རིང་ལ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་དང་། ཕྱི་ཚེས་23་ཉིན་སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་སྩལ་རྒྱུ་རེད་འདུག་ལ། སྐབས་དེར་ལ་དྭགས་ནང་པའི་ཚོགས་པ་དང་དགོན་པ་ཚོགས་པ་ཐུན་མོང་ནས་བརྟན་བཞུགས་བསྡུས་པ་ཞིག་བསྟར་འབུལ་ཞུ་རྒྱུ་ཡིན་པ་རེད། སྤྱི་ཟླ་བདུན་པའི་ཚེས་6་ཉིན་ཏེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་88་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་འཁེལ་གྱི་ཡོད་པ་དང་། དུས་ཚིགས་ཁྱད་པར་ཅན་འདིའི་ཉིན་ལ་འཛམ་གླིང་ས་ཕྱོགས་གང་སར་གནས་མཁན་བོད་མི་དང་བོད་དོན་རྒྱབ་སྐྱོར་བ་དང་ནང་བཞིན་མགོན་པོ་གང་ཉིད་མཆོག་ལ་དགའ་གུས་ཞུ་མཁན་རྒྱལ་སྤྱིའི་ཆབ་སྲིད་མི་སྣ་སོགས་ཚང་མས་སྐུ་ཡི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་པའི་ཐོག་ལ་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་གཞུང་འབྲེལ་མཛད་སྒོ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། མཛད་སྒོའི་ཐོག་ལ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་སྐུ་མགྲོན་གཙོ་བོ་དང་། ད་ནང་བཞིན་དམིགས་བསལ་སྐུ་མགྲོན་དུ་ཐའེ་ཝན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་ཧུང་ཧྲིན་ཧྲན་མཆོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་གཙོས་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་། ད་ནང་བཞིན་ས་གནས་བོད་མི་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྐུ་ཁམས་གསལ་ཐང་ཡིན་སྐོར་བཀའ་སྩལ་ཞིང་། བོད་རྒྱ་ཆེ་མི་མང་གཙོ་བོ་གྱུར་བའི་གོ་ལ་འདིའི་སྟེང་གི་འགྲོ་བ་མི་ཡོངས་ཀྱི་དོན་དུ་གང་ཉིད་མུ་མཐུད་སྐུ་འཚོ་བཞུགས་མཛད་དེ་གཞན་ཕན་བསྒྲུབ་རྒྱུའི་ཐུགས་བརྩེ་བ་ཆེན་པོས་བཀའ་སློབ་འདི་ལྟར་ཕེབས་སོང་། བྱས་ཙང་ངའི་སོ་དེ་དེ་གཡང་དཀར་ལུ་གུའི་སོ་ཆགས་བསྡད་ཡོད་རེད། ད་བར་དུ་སོ་དེ་དེ་གི་ཕན་ཐོགས་ཡག་པོ་ཞེ་པོ་བྱུང་། ལྟོ་ཆས་ཞིམ་རིང་ཞིམ་ཚད་ཟས་བྱས་འདུག་བསྡད་པ་ཡིན། ད་དུང་འབྱུང་འགྱུར་མ་འོངས་པ་ལ་ཡ་ལོ་40 50་ངའི་སོ་དེ་ཡི་དེ་བེད་སྤྱོད་བྱས་བྱས། ཨ་ནི་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཐད་ཀར་ད་འཛམ་བུ་གླིང་འདི་སྒང་ལ་རེད། ད་བརྒྱུད་ནས་ད་བོད་རྒྱ་ཆེ་མི་མང་གི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་མཁན་གྱི་ཤར་ནུབ་ཀྱི་ཡུལ་གྲུ་ཁག་གི་མི་ཚང་མ་ལོག་ལ་ཡ་ངས་ཕན་ཐོགས་ག་ལ་གང་འཚམ་ངས་བྱེད་ཐུབ་ཀྱི་ཡོད་རེད། ད་དུང་ཡིན་ནའི་ང་རང་སེམས་ཤུགས་སྐྱེད་བྱས་དངོས་གནས་དྲང་གནས་ཀྱི་ད་ཞིག་སེམས་པ་བཟང་པོ་བྱེད་ཡག་དང་། ཨེ་ནི་ལྷག་བསམ་རྣམ་དག་གི་ཐོག་ནས་མི་ལ་ཞབས་འདེགས་སྒྲུབ་ཡག་གི་དེ་འདྲས་ཀྱི་སེམས་ཤུགས་ཡོད་མཁན་གྱི་ཨེ་ནི་ཆོས་པ་ལྟ་ཅི་སྨོས། ཨེ་ནི་ཆོས་མེད་མཁན་ཚོ་ལ་ཡིན་ནའི་གང་ལྟར་སྤྱི་སེམས་འཁྱེར་མཁན་ཚང་མ་ལོག་ལ་ངས་ཞབས་འདེགས་སྒྲུབ་བསམ་པ་ཅིག་གིས་ང་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ངས་དམ་བཅའ་བཞག་གི་ཡོད། གཞན་ཡང་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་དུ་གཙོ་བོར་བོད་མི་སྤྱི་བོ་གནམ་བསྟན་པ་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཚུལ་བཞིན་སྒྲུབ་དགོས་པ་དང་། དོན་མེད་ཀྱི་ཕྱོགས་རིས་འཐེན་འཁྱེར་མ་བྱས་པར་ཆོལ་གསུམ་ཆོས་བརྒྱུད་ཡོངས་ནས་སྔར་ལྷག་མཐུན་སྒྲིལ་གཟོང་ཁ་གཅིག་ཏུ་བསྒྲིལ་ཏེ་བོད་དོན་འཐབ་རྩོད་ཆེད་འབད་བརྩོན་བྱ་རྒྱུ་ནི་སྐུ་ཡི་འཁྲུངས་སྐར་སྲུང་བརྩིའི་སྐབས་རྒྱལ་བ་དགྱེས་པའི་མཆོད་སྤྲིན་ཡིན་པ་གསུངས་ཡོད་པ་རེད། ལྷ་བླའི་ཚད་མའི་ལུང་བསྟན་དང་། མགོན་པོ་གང་ཉིད་ནས་ཡང་ཡང་ཞལ་བཞེས་མཛད་ཟིན་ལྟར། བོད་མི་སྤྱི་བོ་གནམ་བསྟན་ཡོངས་ནས་ཀྱང་མགོན་པོ་མཆོག་གི་བཀའ་དགོངས་ཚུལ་བཞིན་སྒྲུབ་པའི་སྐལ་བའི་མཆོག་ཏུ་བརྩིས་ཏེ། བླ་སློབ་དམ་ཚིག་འོ་ཆུ་གཅིག་སྒྲིལ་དུ་འདྲེས་པའི་རྟེན་འབྱུང་ལྟོས་གྲུབ་ལ་བརྟེན་ནས། བླ་མའི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་ནམ་མཁའི་མཐས་གཏུགས་པར་རྒྱས་པའི་རྟེན་འབྲེལ་མ་འཆུག་པ་དགོས་གལ་ཆེ་བ་དང་། དོན་མེད་ཕྱོགས་རིས་འཐེན་འཁྱེར་མི་བྱེད་པ། ནུས་པ་མཉམ་སྤུངས་ཀྱི་སྒོ་ནས་ད་ལྟའི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཆབ་སྲིད་གནས་བབ་འོག་བོད་ཀྱི་བདེན་དོན་འཐབ་རྩོད་ཆེད་གོ་སྐབས་དམ་འཛིན་གྱིས་ཆོལ་གསུམ་ཆོས་བརྒྱུད་ཡོངས་ནས་སྔར་ལྷག་མཐུན་སྒྲིལ་གཟོང་ཁ་གཅིག་ཏུ་བསྒྲིལ་ཏེ། བོད་བསྟན་སྲིད་མི་རིགས་ཀྱི་བདེན་དོན་འཐབ་རྩོད་ཆེད་འབད་བརྩོན་བྱ་རྒྱུ་ནི། སྐུའི་འཁྲུངས་སྐར་སྲུང་བརྩིའི་སྐབས་རྒྱལ་བ་དགྱེས་པའི་མཆོད་སྤྲིན་དང་། རྗེ་ཀུན་རྗེས་སུ་འཛིན་པའི་རྒྱུ་ཚོགས་དངོས་གནས་དེ་ཡིན་པས། རང་ཅག་གངས་ཅན་པ་ཚང་མས་རང་དོན་རང་གཅེས་ཐོག་ཁེ་ཉེན་འཇུག་ལྡོག་སྤང་བླང་ཚུལ་བཞིན་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་དང་། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་དུའང་སྐུའི་འཁྲུངས་སྐར་གྱི་ཕྱག་རྟགས་ཡག་ཤོས་དེ་ནི་བོད་མི་རྣམས་ནས་མགོན་པོ་མཆོག་གིས་སེམས་པ་བཟང་པོ་བྱེད་དགོས་པའི་བཀའ་སློབ་ལམ་སྟོན་དང་། ལྷག་པར་དུ་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་སློབ་སྦྱོང་གནང་སྟེ་ལག་བསྟར་བྱ་རྒྱུ་དེ་ཡིན་པ་གསུངས་ཡོད་པ་རེད། གོང་ས་མཆོག་ནས་བོད་མི་ཙམ་དུ་མ་ཟད་འཇིག་རྟེན་སྐྱེ་འགྲོ་ཀུན་ལ་ཧ་ཅང་བཀའ་དྲིན་ཆེན་པོ་གྱུར་ཡོད་སྟབས། དེ་རིང་བཀྲ་ཤིས་དགའ་བ་འབུམ་ལྡན་གྱི་ཉིན་མོ་འདིར་འཛམ་གླིང་ས་ཕྱོགས་གང་སར་རྒྱལ་བའི་འཁྲུངས་སྐར་དུས་ཆེན་གཟབ་རྒྱས་ངང་སྲུང་བརྩི་ཞུ་བཞིན་པར་ཡང་བསོད་ནམས་ཀྱི་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་ཞུ་ཆོག་གོང་ས་མཆོག་གིས་འཚེ་མེད་ཞི་བདེའི་མཛད་པ་འཕྲིན་ལས་མང་དག་ཅིག་བསྐྱངས་དང་སྐྱོང་བཞིན་པར་རྒྱལ་སྤྱིའི་ནང་ངོས་འཛིན་གྱིས་ཕྱི་ལོ་1989ལོར་འཛམ་གླིང་དུ་སྙན་གྲགས་ཆེ་ཤོས་ནོ་བེལ་ཞི་བདེའི་གཟེངས་རྟགས་ཚུན་གཟེངས་རྟགས་བརྒྱ་ཕྲག་བརྒལ་བ་འབུལ་བཞེས་མཛད་ཡོད། དེ་བཞིན་ནང་པའི་ལྟ་གྲུབ་དང་བྱམས་བརྩེ་སྙིང་རྗེ་བཟང་སྤྱོད་ཁོར་ཡུག་སོགས་ཀྱི་ཐོག་ལ་བོད་དབྱིན་གཉིས་ནང་གསུང་རྩོམ་དེབ་བརྒྱ་ཕྲག་གཉིས་ལ་འདོན་སྤེལ་གནང་ཡོད་པ་དེ་དག་ལ་ང་ཚོས་སློབ་སྦྱོང་དང་། ལྷག་པར་དུ་རྒྱལ་བའི་འཁྲུངས་སྐར་གྱི་ཕྱག་རྟགས་ཡག་ཤོས་ནི་ཁོང་གི་བཀའ་སློབ་ལམ་སྟོན་ནང་ལག་ལེན་བསྟར་རྒྱུ་དང་། སེམས་པ་བཟང་པོ་བྱ་རྒྱུ་དེ་ཡིན་པ་ཡང་ཡང་བཀའ་སློབ་ཕེབས་ཡོད་སྟབས། བོད་མི་ཚང་མས་བཀའ་སློབ་སྤྱི་དང་ཡང་སྒོས་ཐུགས་བཞེད་དམ་བཅའ་བཞི་ཡི་ཐོག་སློབ་སྦྱོང་གནང་སྟེ་ལག་བསྟར་གནང་གལ་ཆེ། ཕྱོགས་མཚུངས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་གོ་སྒྲིག་འོག་ས་གནས་སོ་སོར་གནད་ཡོད་དཔོན་རིགས་གདན་ཞུ་དང་སྨོན་ལམ་གསུང་འདོན། གཞས་སྣ་འཁྲབ་སྟོན། རྩེད་མོ་གོ་སྒྲིག་སོགས་ཀྱི་ལམ་ནས་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག་དེ་ཡང་བལ་ཡུལ་ཁུལ་དུ་བལ་ཡུལ་སྐུ་ཚབ་དོན་ཁང་གི་སྣེ་ཁྲིད་དང་ཀཐ་མན་གྲུ་སྐུའི་འཁྲུངས་སྐར་གོ་སྒྲིག་ཚོགས་ཆུང་གི་གོ་སྒྲིག་འོག་འཕགས་ཤིང་རྣམ་རྒྱལ་འབྲིང་སློབ་ཏུ་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཤྲཱི་ཆུ་བཟང་རིན་པོ་ཆེ་མཆོག་གིས་དབུས་པའི་མཁན་བླ་སྤྲུལ་རྣམ་པ་དང་བལ་ཡུལ་སྐུ་ཚབ་དོན་གཅོད་རྩིབས་རི་ལོ་པཎ་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས། ཕྱོགས་བཞུགས་སྤྱི་འཐུས་དང་སྤྱི་ཟུར་རྣམ་པ། བལ་ཡུལ་ནང་གི་ཕྱི་རྒྱལ་གཞུང་ཚབ་པ་དང་ལས་བྱེད་རྣམ་པ་སོགས་མང་ཚོགས་སྟོང་ཚོ་གཉིས་ལྷག་ལྷན་འཛོམས་ཀྱིས་རྒྱལ་བའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་ཡང་རྒྱ་གར་ལྷོ་ཕྱོགས་སུ་ལྷོ་སྤྱི་ལས་ཁུངས་ཀྱི་གོ་སྒྲིག་འོག་ཏཱ་ལའི་བླ་མ་མཐོ་སློབ་ཏུ་ཕྱོགས་བཞུགས་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་དང་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་གཙོ་བཞུགས་ཐོག་ཏཱ་ལའི་བླ་མ་མཐོ་སློབ་དང་འགྲོ་ཕན་སྨན་རྩིས་མཐོ་སློབ་ཀྱི་སློབ་མ། བོད་ཁྱིམ་སྡོད་ཁང་གི་སློབ་མ། ད་ག་ནང་བཞིན་ས་གནས་ཀྱི་མཐོ་སློབ་ཁག་ཏུ་སློབ་གཉེར་གནང་བཞིན་པའི་སློབ་མ་སོགས་མཉམ་ཞུགས་ཀྱིས་དུས་ཆེན་སྲུང་བརྩི་ཞུས་འདུག་ལ། སྦེལ་ཀོབ་བོད་མིའི་གཞིས་ཆགས་སུ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་གཙོས་པའི་དམིགས་བསལ་སྐུ་མགྲོན་དུ་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཇའོ་རེ་གའུ་ར་ལགས། ཕྱོགས་བཞུགས་སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་སོགས་གཙོ་བཞུགས་ཐོག་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཡང་མོན་གྷོ་འདོད་རྒུ་གླིང་དུ་ཏེ་སིལ་དར་སྐུ་ཞབས་ཤང་ཀར་གའུ་རེ་ལགས་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་དུ་བོད་མི་མང་ཕྱོགས་བཞུགས་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས། མཁན་རིན་པོ་ཆེ་རྣམ་པ། ས་གནས་འགོ་འཛིན་གྱིས་གཙོས་པའི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་རྣམ་པ་སོགས་འདུ་འཛོམས་ཀྱིས་འཁྲུངས་སྐར་སྲུང་བརྩི་ཞུས་འདུག་རྒྱ་གར་བྱང་ཤར་སྒང་ཏོག་ཏུ་འབྲས་ལྗོངས་མངའ་སྡེ་གཞུང་གི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་དང་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་ཨ་རུན་ཨུ་པྲེ་ཏི་མཆོག་མངའ་གཞུང་གི་ཤེས་རིག་བློན་ཆེན་ཀུན་དགའ་ཉི་མ་ལེབ་ཆ་མཆོག་མངའ་གཞུང་གི་སྒྱུ་རྩལ་དང་རིག་གཞུང་བློན་ཆེན་བསམ་གྲུབ་ལེབ་ཆ་མཆོག་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་ཨིན་དི་ར་ཧང་སུ་པ་མཆོག་སྒང་ཏོག་གྲོང་སྡེའི་སྤྱི་ཁྱབ་པ་དང་སྤྱི་ཁྱབ་གཞོན་པ་སོགས་ལྷན་ཞུགས་ཀྱིས་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་དེ་མཚུངས་ཀྱི་ཏི་ཛུ་དར་རྒྱས་གླིང་དུ་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་ལ་སྐུ་མགྲོན་གཙོ་བོ་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་སྐུ་ཞབས་ཅའོ་ན་མེན་མཆོག་དང་རྫོགས་ཆེན་དགའ་ནོར་རིན་པོ་ཆེ་མཆོག་གདན་ཞུའི་ཐོག་ལ་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཡང་རྒྱ་གར་བྱང་ཕྱོགས་སིམ་ལར་ཧི་མ་ཅལ་མངའ་སྡེའི་གཞུང་གི་ཁྲལ་འབབ་བློན་ཆེན་སྐུ་ཞབས་ཇ་གད་སིང་ནེ་གི་མཆོག་དང་མངའ་སྡེའི་སྤྱི་ཁྱབ་པ་སུ་རེན་དར་ཅོ་ཧན་མཆོག་སོགས་གདན་ཞུའི་ཐོག་ལ་སིམ་ལ་སམ་བྷོ་ཊ་གཏན་སློབ་ཏུ་སྲུང་བརྩི་གཟབ་རྒྱས་ཞུས་འདུག་ལ། ལྡི་ལི་བསམ་ཡས་གླིང་དུ་རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་མཆོག་དང་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་པར་ལཱད་སིང་སོ་ནེ་མཆོག་རྒྱ་གར་རྒྱལ་ཡོངས་གྲངས་ཉུང་མི་རིགས་ལྷན་ཚོགས་ཀྱི་འཐུས་མི་ལྕམ་སྐུ་རིན་ཆེན་ལྷ་མོ་མཆོག་ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཁང་གི་དབུ་འཛིན་འཇམ་དཔལ་དབང་འདུས་མཆོག་ལྡི་ལི་སྐུ་ཚབ་དོན་གཅོད་བློ་བཟང་ཤཱསྟྲི་ལགས་སོགས་གཙོ་བཞུགས་ཐོག་འཁྲུངས་སྐར་དུས་ཆེན་སྲུང་བརྩི་གང་ལེགས་ཞུས་འདུག་ཕྱོགས་མཚུངས་ཉིན་དེའི་དགོང་མོར་ལྡི་ལི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་ལ་སྐུ་མགྲོན་གཙོ་བོར་གཞུང་ཚབ་ཟུར་པ་སྐུ་ཞབས་ཤིབ་ཤང་ཀར་མེ་ནན་མཆོག་གིས་གཙོས་པའི་ལྡི་ལིར་གནས་འཁོད་རྒྱལ་ཁབ་ཁག་30ཙམ་གྱི་གཞུང་ཚབ་དང་རྒྱ་གར་གྱི་གནད་ཡོད་དཔོན་རིགས་སོགས་ལ་སྐུའི་འཁྲུངས་སྐར་དུས་ཆེན་དང་བསྟུན་རྒྱ་གར་རིག་གཞུང་བསྟི་གནས་ཁང་དུ་དགོང་དྲོའི་གསོལ་ཚིགས་འདེགས་འབུལ་ཡང་ཞུས་འདུག་རྒྱ་གར་གྱི་མངའ་སྡེ་བི་ཧར་དང་མ་དྷྱ་པར་དེཤ། མ་ཧཱ་རཱཤ་ཏྲ། ར་ཇ་སི་ཐན། ཨ་སམ། ཨུ་ཏར་པར་དེཤ། ལྡི་ལི། ཇྷར་ཁནཌ། ཨུ་ཏར་ཁནཌ། ཨ་རུ་ན་ཅལ་སོགས་ནང་ཡོད་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ནས་སྨོན་ལམ་གསུང་འདོན་དང་ཤིང་ནགས་འདེབས་འཛུགས། བགྲོ་གླེང་ཚོགས་འདུ། མངར་ཟས་བགོ་འགྲེམས་སོགས་ཀྱི་ལམ་ནས་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཡང་བྱང་ཨ་རི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་ལ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྒྱལ་བའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པའི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ཆེད་ཕེབས་གནང་འདུག། ད་ནང་བཞིན་དེའི་ཉིན་ཨ་རིའི་མངའ་སྡེ་མེ་ས་ཆུ་སེ་ཊི་གི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་པའི་རྒྱལ་བའི་འཁྲུངས་སྐར་མཛད་སྒོའི་ཐོག་ལ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གཙོ་བོར་གྱུར་བའི་གྲོས་ཚོགས་འཐུས་མི་ལིན་སེ་ས་པ་དོ་ས་མཆོག་དང་གྲོས་ཚོགས་འཐུས་མི་ཌེ་ནེལ་ཁ་རི་མཆོག། གྲོས་ཚོགས་འཐུས་མི་ཁྲི་སི་ཊན་ཨ་ལོ་ཀུ་མཆོག་ཕེབས་ཞུགས་གནང་འདུག། ཡང་མི་ནི་སོ་ཊ་མངའ་སྡེའི་བོད་རིགས་སྤྱི་མཐུན་ཚོགས་པའི་མཛད་སྒོའི་ཐོག་ལ་གྲོས་ཚོགས་འོག་མའི་འཐུས་མི་སན་དྲ་ཕེ་སི་མཆོག་དང་གཞན་ཡང་རྫོང་གི་དཔོན་རིགས་དང་སློབ་དཔོན། བོད་མི་སྒྲིག་འཛུགས་ཀྱི་གཞུང་ཞབས་ཟུར་པ། སྤྱི་འཐུས་ལས་ཟུར་ཁག་ཅིག་སོགས་ཕེབས་ཞུགས་གནང་འདུག། ཉི་ཧོང་དུ་ཉེ་དུས་ཕྱི་ཚེས་9་ཉིན་ཉི་ཧོང་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་ལ་རྒྱལ་ས་ཀྲོག་ཀིའོར་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་འདུག་པ་དང་། མཛད་སྒོའི་ཐོག་ལ་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་པན་མཆོག་དང་། ཀོ་ཡ་སན་ཤིན་ཀོན་དགོན་པའི་དགེ་འདུན་པ་ཧྥུ་ཅི་ཏ་ཀོ་ཀན་ལགས། ཉི་ཧོང་གྲོས་ཚོགས་འཐུས་མི་ཟུར་པ་དང་བོད་སྐྱོབ་འབྲེལ་མཐུད་ལས་ཁང་གི་ཚོགས་གཙོ་མ་ཀི་ནོ་སེ་ཤུ་ལགས་སོགས་ལྷན་ཞུགས་ཀྱིས་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག། ཡང་ཕྱི་ཚེས་5་ཉིན་སྦེལ་ཇམ་སྐུ་ཚབ་དོན་ཁང་ནས་ཡུ་རོབ་གྲོས་ཚོགས་ཀྱི་ཉེ་འགྲམ་དུ་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་འདུག་པ་དང་། མཛད་སྒོའི་ཐོག་ལ་ཨ་རི་དང་ཡུ་རོབ་གྲོས་ཚོགས་ཀྱི་མི་སྣ་གཙོས་པའི་ཕྱི་འབྲེལ་མི་སྣ་གཞན་དང་ཡུ་རོབ་གྲོས་ཚོགས་དང་སྦེལ་ཇམ་གཞུང་གི་ལས་སྣེ་རྣམ་པ། ཡུ་རོབ་གྲོས་ཚོགས་འཐུས་མི། སྦེལ་ཇམ་གྲོས་ཚོགས་འཐུས་མི་སོགས་ལྷན་ཞུགས་གནང་འདུག། ད་ནང་བཞིན་སྦེལ་ཇམ་ནང་དུ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག་པ་དང་། མཛད་སྒོའི་ཐོག་ལ་སྦེལ་ཇམ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་སྐུ་མགྲོན་གཙོ་བོར་ལྷན་ཞུགས་གནང་འདུག། ལྷག་པར་དུ་ཧྥ་རན་སིའི་གྲོས་ཚོགས་གོང་མའི་ནང་ལ་ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཐུན་མོང་ནས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་འདུག་པ་དང་། མཛད་སྒོའི་ཐོག་ལ་གྲོས་ཚོགས་གོང་མའི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཇེག་ལིན་ཨུ་སི་ཊ་བྷི་རི་ནོ་མཆོག་གིས་གཙོས་པའི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་དང་། ཕྱོགས་བཞུགས་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དང་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས། ཧྥ་རན་སི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་སོགས་ལྷན་ཞུགས་གནང་འདུག། ཡང་དེ་ཉིན་ལོན་ཌོན་དུ་དབྱིན་ཡུལ་སྐུ་ཚབ་དོན་ཁང་དང་བོད་ཁང་གི་གོ་སྒྲིག་ཐོག་ལ་རྒྱལ་བའི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་དབྱིན་ཡུལ་སྲིད་བློན་མཆོག་གི་ཆོས་དད་རང་དབང་དང་འབྲེལ་བའི་དམིགས་བསལ་སྐུ་ཚབ་གཞོན་པ་སྐུ་ཞབས་ཌེ་ཝིད་བྷོ་རོས་མཆོག་གདན་ཞུ་གནང་འདུག་པ་དང་། སྐབས་དེར་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥ་སི་བསོད་ནམས་ཚེ་རིང་ལགས་དང་ནང་པ་ཚོགས་པའི་ཚོགས་གཙོ་ཌོག་ཊར་ཌེས་མོན་བི་དོལ་མཆོག་སོ་སོ་ནས་གསུང་བཤད་དང་། ད་ནང་བཞིན་ས་གནས་བོད་རིགས་ཚོགས་པའི་གཞས་སྣ་འཁྲབ་སྟོན་སོགས་ཞུས་གནང་འདུག། རྒྱ་གར་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཨོམ་བིར་ལ་མཆོག་སོག་ཡུལ་དུ་གཞུང་འབྲེལ་ཕྱོགས་ཕེབས་སྐབས་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ནས་ཕེབས་བསུ་ཞུས་གནང་འདུག། དེ་ཡང་རྒྱ་གར་གྲོས་ཚོགས་འོག་མའི་ཚོགས་གཙོ་མཆོག་དགའ་ལྡན་ཐེག་ཆེན་དགོན་པར་གནས་གཟིགས་དང་འབྲེལ་རྒྱ་གར་གྱི་རིག་གཞུང་ལྷན་ཚོགས་ནས་སོག་ཡུལ་ནང་པའི་སྐྱབས་མགོན་ཁམས་པ་ནོ་མེན་ཁཱན་མཆོག་གིས་ནང་ཆོས་དར་སྤེལ་དང་རྒྱ་གར་དང་སོག་པོའི་འབྲེལ་ལམ་གོང་མཐོར་གཏོང་སླད་ཕྱག་ལས་རྒྱ་ཆེ་གནང་བར་ངོས་འཛིན་གྱིས། ཁྱད་འཕགས་ནང་པའི་གཟེངས་རྟགས་དེ་ཕུལ་གནང་འདུག། སྐབས་དེར་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་ཁམས་པ་ནོ་མེན་ཁཱན་མཆོག་ལ་དྲན་རྟེན་ཕྱག་རྟགས་ཤིག་ཀྱང་ཕུལ་གནང་འདུག། དམིགས་བསལ་ཆད་ཕོག་ནད་དགོངས་ཐོག་ལ་ཡོད་པ་བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལས་བྱ་ཁ་ལོ་བ་དབང་འདུས་ཚེ་རིང་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར་གཞུང་འབྲེལ་མྱ་ངན་གུས་འདུད་ཞུས་ཡོད་པ་རེད། དེ་ཡང་ཁོང་ནད་མནར་དབང་གིས་ཁ་སང་ཕྱི་ཚེས་9་ཉིན་བལ་ཡུལ་སྤོག་ར་བྱམས་པ་གླིང་གཞིས་ཆགས་སུ་འདས་གྲོངས་སུ་གྱུར་བར། དམ་པ་ཁོང་གི་ཆེད་དུ་ད་རིང་རེས་གཟའ་ཟླ་བའི་ཉིན་རྒྱབ་ཆུ་ཚོད་3་པའི་ཐོག་ལ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་སྨོན་ལམ་གསུང་འདོན་དང་འབྲེལ། དམ་པ་ཁོང་ལ་མྱ་ངན་གུས་འདུད་མཚོན་ཆེད་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། སྤྱིར་རང་ལོ་40་ཙམ་ལ་སོན་པ་དབང་འདུས་ཚེ་རིང་ལགས་ནི་ཕྱི་ལོ་2012་ལོ་ལ་ལས་བྱ་ཁ་ལོ་བའི་ལས་འགན་ཐོག་ལ་བཀོད་སྒྲིག་གིས། ཐོག་མར་བལ་ཡུལ་སྤོག་ར་གློ་སྒྲིག་ས་གནས་འགོ་འཛིན་ལས་ཁུངས་སུ་ཞབས་འདེགས་ཞུས་འདུག་པ་དང་། དེ་རྗེས་ཕྱི་ལོ་2021་ལོ་མཇུག་ཏུ་བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལས་བྱ་ཁ་ལོ་བར་གནས་སྤོས་གནང་བ་ཞིག་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།